ཨ་ནི་ཐོག་མ་དེ་ལ་ཡ་ལྷན་རྒྱས་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་། ཨ་ནི་ངའི་མིང་ལ་ཡ་ཀུན་དགའ་ལེགས་གྲུབ་ཟེར་གྱི་ཡོད། ཨ་ནི་ད་ལྟ་ང་རང་ཡ་ཨ་ནི་ཨོ་རི་ས་གི་སམ་བྷོ་ཊ་ཙནྡྲ་གི་རི་གཏན་སློབ་ནང་ལ་ཡ་ཨ་ནི་ཟློས་གར་དགེ་རྒན་བྱེད་བཞིན་པ་ཡིན། ད་ཨ་ནི་ཚང་མས་མཁྱེན་གསལ་རེད། ང་རང་ཚོ་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་གྱིས་ཨ་ནི་ད་སློབ་གྲྭ་ཚུགས་ཡ་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་སློབ་ཕྲུག་ཡིན་ནའི་སོ་སོའི་ཁྱིམ་དུ་བཞུགས་བསྡད་ཡོད་རེད། ད་སྤྱིར་བཏང་གི་སློབ་ཚན་གཞན་པ་དེ་ཚོ་ཨ་ནི་ངེད་ཀྱིས་ཐད་ཀར་རྒྱང་སྲིང་གི་ཐོག་ནས་ངོ་དེབ་དེ་འདྲའི་ནང་ལ་ཡ་ད་སློབ་ཁྲིད་བྱེད་དང་བྱེད་བཞིན་པ་རེད་ཤག་ཡིན་ནའི་ད་ང་རང་ཟློས་གར་དགེ་རྒན་ཡིན་པའི་ཆ་ནས་ཨ་ནི་ཟློས་གར་དང་འབྲེལ་བའི་ཨ་ནི་རོལ་ཆ་དང་དེ་འདྲ་འབྲེལ་བའི་ཨ་ནི་བརྙན་ཐུང་གི་བརྒྱུད་ནས་ཨ་ནི་ངས་སློབ་ཁྲིད་ཅིག་བྱེད་ན་བསམ་སོང་། ད་སྤྱིར་བཏང་གི་ངོས་ཀྱི་བརྙན་ཐུང་དེ་ཨ་ནི་སློབ་ཕྲུག་རང་གི་ཆེད་དུ་ཡིན། ཨ་ནི་དེ་མིན་གྱི་ད་ཨ་ནི་ད་བོད་པའི་གི་རོལ་ཆ་ལ་ཡ་དོ་དབྱིངས་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངེད་ཀྱི་བརྙན་ཐུང་དེ་ནས་བརྒྱུད་ནས་ད་ཐུགས་ཕན་ཅིག་གསོས་པ་ཡིན་ན་ཨ་ནི་ངས་ཚང་མ་ལ་དགའ་བསུ་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་ཨ་ནི་ད་སློབ་ཁྲིད་བྱེད་ཡ་གི་ལེ་ཚན་གཅིག་ནས་བྱས་ནས་འགོ་བཙུགས་ཀྱི། ད་རིང་ལེ་ཚན་དང་པོ་དེ་ནང་ལ་ཡ་ཨ་ནི། ད་སྤྱིར་བཏང་གི་ད་ང་རང་ཚོ་རོལ་ཆ་ཚང་མ་ལ་དཔེ་མ་སྲིད་གལ་ཆེན་པོ་རེད། ཡིན་ནའི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་དར་ཁྱབ་ཆེ་ཤོས་དེ་ཡ་ནི་ད་སྒྲ་སྙན་དེ་ཡིན་ཙང་ཨ་ནི་ངེད་ཀྱི་ད་ད་རིང་ལེ་ཚན་དང་པོ་དེ་ནང་ལ་ཡ་སྒྲ་སྙན་གྱི་བྱུང་སྟངས་བྱས་ཨ་ནི་འདི་གི་རྒྱལ་རབས་ག་འདྲ་ཡིན་མིན་ཨ་ནི། སྒྲ་སྙན་གྱི་ད་མིང་ཆ་ཤས་ཀྱི་མིང་དེ་ཚོ་བྱས་ཨ་ནི་འདི་ལ་ཡ་ད་ངས་ཆ་ཤས་དེ་ཚོའི་སྒང་ལ་ཡ་ཨ་ནི་འགྲེལ་བརྗོད་ཐུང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 ་རེ་བརྒྱབ་ན་བསམ་བྱུང་། ཨ་ནི་ཐོག་མ་དེ་ལ་ད་སྒྲ་སྙན་ཟེར་དེ་ཐོག་མ་བྱུང་སྟངས་དེ་ག་འདྲ་བྱུང་ཟེར་བ་ཡིན་ན། ད་སྔོན་མ་ཨ་ནི་ཁ་ཆེའི་ལུང་པ་ཨབ་གྷ་ནི་སི་ཐན་ཞུ་ཡས་དེ་ནང་ལ་ཡ་ད་རུ་བབ་ཞེས་རོལ་ཆ་ཅིག་ཡོད་ས་རེད། ཨ་ནི་ཀ་ཤི་མིར་ནང་ལོགས་ལ་ཡང་ཨ་ནི་ཁ་ཆེ་དེ་ཚོ་གིས་བཏང་སྟེ་རོལ་ཆ་ས་རོད་ལབ་ཡོད་ས་རེད། དེ་འདྲའི་གི་རོལ་ཆ་ཁ་ཤས་ཅིག་ལ་ཨ་ནི་མིག་དཔེ་བླངས་བྱས་ང་རང་ཚོ་བོད་པ་ཚོ་གིས་ཨ་ནི་སྒྲ་སྙན་ཟེར་དེ་གསར་གཏོད་བྱས་པ་ཅིག་རེད་ཤག་ཨ་ནི་གཉིས་པ་དེ་ལ་ཡ་ད་ང་རང་ཚོ་གི་སྒྲ་སྙན་དེ་ལ་ཡ་ཨ་ནི་རོལ་ཆ་གཞན་པ་ལ་མེད་པའི་གི་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་ག་རེ་ཡོད་ཞུས་པ་ཡིན་ན། ད་དང་པོ་དེ་ལ་ཡ་ད་རོལ་ཆ་གཞན་པ་དེ་ཚོ་ལ་ཡ་ང་རང་ཚོ་འདི་གི་ད་མཐེ་བོང་ཞུ་ར་དེ་ལ་དེ་གི་སྒང་ལ་ཡ་ཨ་ནི་ལྕགས་ནར་ནར་དེ་འདྲ་ཡོད་རེད། ཨ་ནི་ཁོ་རང་ཚོ་སྡེ་ཚན་སྡེ་ཚན་བཟོས་ནས་བཞག་ཡོད་རེད། འདི་ལས་འདི་ང་ཚོ་གི་སྒྲ་སྙན་ལ་ཡོད་མ་རེད་ཞུ་ཡས་ཡིན། ཨ་ནི་ཁོ་རང་ཚོ་གི་རོལ་ཆ་དེ་ཚོ་དཀྲོལ་དུས་ཙམ་པ་ལ་ཡ་ཨ་ནི་ལག་པ་དེ་ཚོ་མར་ཕྱིན་ཡར་ཕྱིན་དེ་འདྲའི་མང་པོ་བྱེད་ཀྱི་རེད། ཡིན་ནའི་ང་རང་ཚོ་གི་སྒྲ་སྙན་ལ་ཡ་ཨ་ནི་ས་ཆ་གཅིག་རང་ལ་བསྡད་བྱས་ཨ་ནི་མཛུབ་གུ་གཉིས་གསུམ་གྱིས་ཨ་ནི་གཞས་ག་འདྲ་ཅིག་ཡོད་ནའི་ཨ་ནི་བཏང་ཐུབ་ཀྱི་རེད་ལབ་ཞུ་ཡས་ཡིན། འདི་ཁྱད་ཆོས་གཉིས་པ་དེ་བྱས། གསུམ་པ་དེ་ལ་ཡ་ད་ང་རང་ཚོ་གི་འདི་ལ་ལྕུག་ཕུར་ཞུ་གི་རེད། ལྕུག་ཕུར་ག་ཅིག་ཞུ་ཟེར་ན། ད་འདི་གི་བཟོ་ལྟ་དེ་ཡོད་ར། ད་ཕུར་པ་བཟོ་ལྟ་ནང་བཞིན་ཡོད་རེད། ཕུར་པ་ལབ་ན་ང་རང་ཚོ་བོད་ལ་ཡ་སེམས་ཅན་དེ་འདྲ་བཏགས་པའི་སྐབས་ལ་ས་ལ་ཤིང་གཅིག་བཙུགས་པ་དེ་ལ་ཐག་པ་བསྡམ་གྱི་འདུག་ཤིང་འདི་གི་བཟོ་ལྟ་དེ་ཨ་ནི་འདི་འདྲ་བོ་ཡོད་ཙང་ཨ་ནི་འདི་ལ་ཡ་ཨ་ནི་ཕུར་པ་ཞུ་དགོས་རེད། འདི་ད་རོལ་ཆ་གཞན་པ་ལ་འདི་འདྲའི་བཟོ་ལྟ་དེ་འདྲ་ཡོད་མ་རེད། དམིགས་བསལ་གྱི་ལྕགས་དེ་འདྲ་དང་ཨ་ནི་ཤིང་གུང་པ་ནར་ནར་དེ་འདྲ་མ་གཞི་དེ་འདྲ་ཡོད་མ་རེད། འདི་དམིགས་བསལ་ཁྱད་ཆོས་ཅིག་རེད། ཨ་ནི་བཞི་པ་དེ་ལ་རྟ་མགོ་དེ། ད་ལྟ་ཕྱིས་སུ་སྡེ་བ་ལ་ད་ང་ཚོ་རྟ་མགོ་བཟོས་ཏེ་ད་ཉུང་རུ་ཞུ་འགྲོ་རེད། ཡིན་ནའི་ང་ཚོ་ཉི་མ་ཉི་མ་རོལ་ཆ་དེ་དང་པོ་དར་བའི་སྐབས་སུ་ལ་ཡ་ཨ་ནི་རྟ་མགོ་དང་སེང་གེའི་མགོ་དང་ཨ་ནི་འབྲུག་གི་མགོ་དེ་འདྲ་གར་བཟོས་ཡོད། འདི་ང་རང་ཚོ་གི་རོལ་ཆ་གཞན་པ་དང་མེད་པ་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་ལབ་ཞུ་ཡ་ཡིན། ཨ་ནི་ད་གསུམ་པ་དེ་ག་རེ་ཞུ་བ་ཡིན་ན། ད་ང་རང་ཚོ་གི་རོལ་ཆ་དེ་དུས་རབས་ག་ནས་དར་བ་རེད་ལབ་པ་ཡིན་ན། དང་པོ་དེ་ལ་ཡ་ད་ང་ཚོ་སྔོན་མ་ང་རང་ཚོ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ལ་ཡ་ཨ་ནི་ད་བལ་ཡུལ་དང་རྒྱ་གར་སྡེ་བ་ནས་བཙུན་མོ་གདན་དྲངས་པའི་སྐབས་ལ་ཡ་ཨ་ནི་ང་རང་ཚོ་འབངས་མི་སེར་གྱིས་ད་སོ་སོ་གི་རྒྱལ་པོ་ལ་ཡ་ཨ་ནི་དགའ་བསུ་དང་ཕེབས་བསུ་ཞུ་བའི་སྐབས་སུ་འཁྲབ་སྟོན་དེ་འདྲ་གནང་གི་ཡོད་ཟེར་བ། འཁྲབ་སྟོན་གནང་བའི་སྐབས་སུ་ལ་ཡ་ཨ་ནི་འཁྲབ་སྟོན་སྐབས་ལ་ཡ་སྒྲ་སྙན་བེད་སྤྱོད་བཏང་རེད་ལབ་ནི་ད་སྔོན་མ་སྔོན་མ་དེབ་རྙིང་པ་དེ་འདྲ་ལ་མང་པོ་ཅིག་བཀོད་བཞག་ཡོད་ཟེར་རེད། ད་ཨ་ནི་དེབ་དེ་ཚོ་ལ་གཞི་བཞག་བྱས་ཨ་ནི་ད་ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་དེ་དུས་རབས་བདུན་པ་ལ་བྱུང་ཡིན་ཙང་ཨ་ནི་ང་རང་ཚོ་གི་སྒྲ་སྙན་དེ་དུས་རབས་བདུན་པ་ནས་འགོ་བཙུགས་པ་ཡིན་ས་རེད་ཕལ་ཆེར། ད་བཞི་པ་དེ་ག་རེ་ཞུས་པ་ཡིན་ན། བཞི་པ་དེ་ད་སྒྲ་སྙན་ཟེར་དེ་གི་མིང་ཐ་སྙད་དེ་གི་ཐོབ་སྟངས་དེ་ག་འདྲ་རེད་ཞུས་པ་ཡིན་ན། ད་སྔོན་མ་དང་པོ་དང་པོ་འདི་ལ་སྒྲ་སྙན་ཞུ་མ་རེད། དང་པོ་དང་པོ་ང་ཚོའི་སྒྲ་སྙན་དེ་སྟོད་མངའ་རིས་ངོགས་ཆེན་ནས་མར་དར་ཡིན་ཙང་། འདི་ལ་ཡ་གོས་པོ་ལབ་ནས་ཞུ་གི་ཡོད་ས་རེད། གོས་པོ་ལབ་ནས་ག་ཅིག་ཞུ་དགོས་ཟེར་ན། སྒྲ་སྙན་འདི་གི་ད་གོས་པོ་གི་བཟོ་ལྟ་ཅིག་ཡོད་ར། འདི་ང་ཚོ་གི་ཇ་གོས་པོ་ནང་བཞིན་ཡོད་ཙང་། འདི་ལ་ཡ་གོས་པོ་ལབ་ནས་ཞུ་གི་ཡོད་ས་རེད། ཨ་ནི་གོས་པོ་གི་རྗེས་ལ་ཡ་ཨ་ནི་འདི་ལ་ང་ཚོ་རྒྱུད་མང་ཡང་ཞུས་ཤག་མིང་། འདི་རྗེས་ལ་ང་ཚོ་པི་ཝང་ཡང་ཞུས་ཤག་ ཨ་ནི་ད་བཞི་པ་དེ་ལ་སྒྲ་སྙན་ཟེར་དེ་ཨ་ནི་སྔོན་མ་ང་ཚོ་དུས་རབས་16་པའི་སྐབས་ལ་ཡ། གཙང་སྡེ་སྲིད་ཤིང་བྱང་ཚེ་བརྟན་རྡོ་རྗེ་གིས་ཨ་ནི་ད་སྒྲ་སྙན་འདི་ལག་པ་གཡོན་མའི་གི་མཐེབ་མནན་བྱས་ལག་པ་གཡས་པ་གི་འདི་རོལ་ཆ་དཀྲོལ་དུས་ཙམ་པ་ལ་ཡ་ཨ་ནི་སྒྲ་སྙན་པོ་ཅིག་གོ་གི་ཡོད་ཙང་ཨ་ནི་དེ་ལ་ཡ་སྒྲ་སྙན་ལབ་ནས་བཏགས་ཤག་ཨ་ནི་ད་ཕྱིས་སུ་དེ་བ་ལ་ཡ་ཨ་མདོ་ཁུལ་ལ་ཡ་ཨ་ནི་འདི་ལ་མངའ་རིས་སྒྲ་སྙན་ལབ་ནས་ཡང་ལབ་སྲོལ་འདུག་ད་དེ་འདྲ་མིང་བཏགས་སྟངས་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ལྔ་པ་དེ་ལ་ཡ་ད་སྒྲ་སྙན་ཟེར་ཡ་དེ་ད་ས་ཁུལ་ག་ནས་དར་ནས་འགོ་བཙུགས་ཡོད་མེད། ཨ་ནི་ཕྱིས་སུ་ག་བ་ག་བ་དར་ཡོད་མེད་བོད་ནང་ལ། ཐོག་མ་དེ་ད་སྒྲ་སྙན་དར་ཡ་དེ་ནུབ་ཕྱོགས་ཁུལ་ནས་མར་དར་ཤག་ནུབ་ཕྱོགས་ཁུལ་ནས་མངའ་རིས་བྱས། ཨ་ནི་དེ་རྗེས་ལ་ཡ་སྟོད་བྱས་གཙང་བྱས། ཨ་ནི་དེ་རྗེས་ལ་ཨ་མདོ་ཁམས་པ་དེ་ནས་མར་ཕྱིན་ནས་ཨ་ནི་སྒྲ་སྙན་དེ་དར་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་ཤག་ཨ་ནི་དྲུག་པ་དེ་ལ་ཡ་ཨ་ནི་དབྱངས་རྟ་ཟེར་གྱི་འདུག་ཨ། དབྱངས་རྟ། ད་ང་རང་ཚོ་གིས་གཅིག་ལ་ལྟ་ནས་ཨ་ནི་སོ་སོའི་རོལ་ཆ་དཀྲོལ་ཡ་ཅིག་ཡོད་ར་དབྱངས་རྟ། ང་ཚོ་འདི་ལ་དབྱངས་རྟ་ཟེར་གྱི་འདུག་འདི་ལ་ཡང་ཕུ་ཚིག་ཡང་ཟེར་གྱི་འདུག་ང་ཚོ་འདི་ལ་ཡ་ཨ་ནི་སྒྲ་གདངས་ཡང་ཟེར་གྱི་རེད། ད་འདི་གི་བྱུང་སྟངས་ནི་ག་འདྲས་བྱུང་ཡོད་ཟེར་ན། ཨ་ནི་སྔོན་མ་ད་རོལ་ཆ་མཁས་པ་དེ་འདྲས་ཁ་ཤས་ཅིག་གིས་ཨ་ནི་སོ་སོ་གྲོས་བསྡུར་བྱས་བྱས། ཐོག་མ་དེ་ལ་དབྱངས་རྟ་15་ཅིག་དབྱངས་རྟ་15་ཅིག་འཆར་འགོད་བྱས་ཤག་ཨ་ནི་དེ་ཕྱིས་སུ་ཡ་ཨ་ནི་ད་རྒྱ་གར་ནས་ཨ་ནི་བྲམ་ཟེ་བྷ་ར་དང་ཨ་ནི་སློབ་དཔོན་ཙནྡྲ་གོ་མི་ཁོ་རང་གཉིས་ཕར་བོད་ལ་ཡོང་བྱས། ཨ་ནི་ཁོ་རང་ཚོ་གི་རྒྱ་གར་གྱི་ད་དབྱངས་རྟ་འགྲོ་སྟངས་སར་གམ་ཟེར་ཡས་ཡོད་ར། ང་རང་ཚོ་གི་ས་རེ་ག་མ་པ་ད་ནི་ས་ཟེར་གྱི་འདུག་འདི་བོད་སྐད་འདི་ལེགས་སྦྱར་སྐད་དེ་ཨ་ནི་བོད་སྐད་ནང་ལ་མར་བསྒྱུར་བྱས། བོད་པ་དེ་ཚོ་གི་བོད་སྐད་ནང་ལ་མར་བསྒྱུར་བྱས། ཨ་ནི་འདི་ལ་ཡ་འབྲུག་སྐད་དྲང་སྲོང་བཟང་འཛིན་འཕར་མ་བློ་གསལ་མཁས་སྙན་ལབ་ནས་འདི་བདུན་ཅིག་བོད་སྐད་ནང་བསྒྱུར་བྱས། ཨ་ནི་འདི་རྒྱུན་རིང་པོ་ཅིག་བེད་སྤྱོད་བཏང་ཤག་དབྱངས་རྟ་དེ། ཨ་ནི་ཕྱིས་སུ་ཡ་སྤྱི་ལོ་1790་སྐབས་དེ་བ་ལ་ཡ་ཨ་ནི་དམག་དཔོན་རྡོ་རིང་པཎྜི་ཏ་ཟེར་བ་ཅིག་ཁོ་རང་ད་རོལ་ཆ་ལ་དོ་སྣང་ཞེ་པོ་ཅིག་ཡོད་ས་ར། ཨ་ནི་བྱས་ཙང་ཨ་ནི་ཁོ་རང་རྒྱ་ནག་ལ་མར་ཕྱིན་བྱས། རྒྱ་ནག་ལ་ལོ་གསུམ་ལྷག་ཅིག་ཨ་ནི་རོལ་ཆ་སྦྱངས་བྱས་སློབ་སྦྱོང་བྱས་ཤག་ཨ་ནི་ཕྱིས་སུ་མར་ཨ་ནི་བོད་ལ་མར་སླེབས་བྱས། ཨ་ནི་ཁོ་རང་གིས་ད་ང་ཚོ་རྒྱུད་མང་ཟེར་བ་དང་པི་ཝང་ཟེར་བ་དེ་ཚོ་ཨ་ནི་ཁོ་རང་གིས་མར་བསླབ་གནང་འདུག་བསླབ་གནང་བྱས། ཨ་ནི་དེའི་སྐབས་སུ་ལ་ཡ་ཨ་ནི་རྒྱ་མི་གི་དབྱངས་རྟ་རང་འགྲེལ་གུང་འཕེན་ཟེར་དུས་དེ་རྒྱ་མི་གི་དབྱངས་རྟ་ཅིག་ཡིན་ས་རེད། དེ་བོད་ལ་ཡང་ཁོ་རང་གིས་མར་བསླབ་བྱས། ཡང་བོད་ལ་དབྱངས་རྟ་དེ་ཡང་བེད་སྤྱོད་ཞེ་པོ་ཅིག་བཏང་ཤག་ཨ་ནི་ད་བཞི་པ་དེ་ལ་ཡང་ང་ཚོ་ད་ད་ལྟ་ང་རང་ཚོ་བེད་སྤྱོད་བཏང་བསྡད་ཀྱི་དོ་རེ་མི་ཕ་སོ་ལ་ཐི་དོ་ལབ་དེ། ཨ་ནི་འདི་ལ་ཡང་སོལ་ཧྥ་ལབ་ནས་ཞུ་གི་འདུག་འདི་གི་དབྱངས་རྟ་འདི་ལ་མིང་སོལ་ཧྥ་ལབ་ནས་ཞུ་གི་ཡོད་ས་རེད། འདི་སྔོན་མ་ཨ་ནི་ཡོ་རོབ་ཁུལ་ནས་མར་དར་ཤག་ང་ཚོ་འདི་ཡོ་རོབ་ཁུལ་ནས་མར་བོད་ལ་དར་ཤག་འདི་དུས་རབས་20་གི་དཀྱིལ་དེ་བ་ཅིག་ལ་ཨ་ནི་དར་ཡ་འགོ་བཙུགས་བྱས། ད་ད་ལྟ་བར་དུ་ང་རང་ཚོ་ད་ལྟ་ཡང་བེད་སྤྱོད་བཏང་བསྡད་ཡོད་འདི་རེད། དོ་རེ་མི་ཕ་སོ་ལ་ཐི་དོ་ལབ་དེ། ཨ་ནི་ཡིན་ནའི་ད་ལྔ་པ་དེ་ལ་ཡ་ཨ་ནི་ད་དེང་སང་གི་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་དབྱངས་རྟ་ཟེར་གྱི་འདུག་ད་Western Notation། Western Notation ནི་དེ་ཚོ་ལ་ཡང་མིག་ལྟ་ནས་བྱས་ནས་ཡང་རོལ་ཆ་བཏང་མཁན་དེ་འདྲའི་མང་པོ་ཅིག་ཡོད་ས་རེད། སྒྲ་སྙན་བཏང་མཁན་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་ངེད་ཀྱིས་དུས་ཚོད་མང་པོ་བཀག་མེད་ཐོག་ནས་ངེད་ཀྱིས་ད་ང་རང་ཚོ་གི་སྒྲ་སྙན་དེ་གི་ཆ་ཤས་དེ་ཚོ་གི་མིང་དང་ཨ་ནི་དེ་ལ་ཡང་ཁྱད་ཆོས་དེ་ངས་བིག་བིག་ཞིག་མར་ཞུས་པ་ཡིན་ན། ད་ང་རང་ཚོ་གི་དེ་ལ་ཅིག་དེ་དོགས་པ་སྦོ་སྦོ་ཞིག་འདུག་འདི་ལ་ཡང་ང་ཚོ་གི་རྫིང་ཆེན་ལབ་ཞུ་གི་རེད། དེ་དེ་ཆེ་བ་ཡོད་ཙང་རྫིང་ཆེན་བྱས། འདི་ལ་ཡང་རྫིང་ཆུང་ལབ་ཞུ་གི་འདུག་རྫིང་ཆུང་། ཨ་ནི་ད་འདི་པགས་པ་དེ་ལ་ང་ཚོ་ར་པགས་ལབ་ཞུ་གི་རེད། སྤྱིར་བཏང་གི་ང་ཚོ་ད་དེང་སང་ཕྱིས་སུ་ཚང་མ་ར་པགས་རང་བེད་སྤྱོད་བཏང་གི་ཡོད་རེད། སྔོན་མ་དེ་བ་ལ་ང་ཚོ་ལུག་མང་མོས་ཀྱི་པགས་པ་བེད་སྤྱོད་བཏང་གི་ཡོད་རེད་ཟེར་གི་འདུག་བོད་པ་དེ་བ་ལ། ག་རེ་ཟེར་ན་འདི་བེད་སྤྱོད་བཏང་བའི་སྐབས་ལ་སྐད་ཡག་པོ་ཞེ་པོ་ཐོན་གྱི་ཡོད་ཟེར་ར། ད་ཡིན་ནའི་ལུག་མང་མོས་པགས་པ་ཏིས་ནག་པོ་འགྲོ་ཡོད་ཙང་མཛེས་པོ་ཞེ་དྲག་མེད་ཙང་དེ་ཏིས་ར་པགས་པ་དེ་དཀར་པོ་འགྲོ་ཡོད་ཙང་ནི་ད་ཕྱིས་སུ་འདི་འདྲའི་ར་པགས་རང་བེད་སྤྱོད་བཏང་གི་འདུག་འདི་ལ་ཡང་སྒ་ཞུ་གི་རེད། སྒ་འདི་གི་ཁྱད་ཆོས་ག་རེ་ཟེར་བ་ཡིན་ན། ང་རང་ཚོ་གི་གུས་གུས་དང་ཨ་ནི་འདི་བར་གྱི་ད་ཤིང་འདི་ལ་ཡང་འདི་མ་ཐུག་ཡ་ཆེད་དུ་ཨ་ནི་འདི་བར་ཐག་འདི་བཟོ་མཁན་འདི་སྒ་འདི་རེད། འདི་གལ་སྲིད་སྒ་འདི་མེད་པ་ཡིན་ན་ང་ཚོ་དཀྲོལ་དུས་ཙམ་པ་ལ་སྐད་ཐོན་གྱི་མ་རེད། འདི་ལ་ང་ཚོ་འདི་ཞུ་གི་རེད། སྒྲ་སྒ་ལབ་ནས་ཞུ། དེ་ཨི་ཁུང་ཞིག་འདུག་འདི་ལ་སྒྲ་སྒ་ལབ་ནས་ཞུ་གི་རེད། གང་ཡིན་ཟེར་ན་ད་ང་ཚོ་སྒྲ་ཐོན་ས་གི་ཁ་ཅིག་ཡོད་ར། འོན་ཏེ་འདི་རང་རེད། ཨ་ནི་ཁ་ཤས་ཀྱིས་ཡང་སྡེ་བ་ལ་ཡང་བཟོ་གི་རེད། དེ་སོ་སོ་སྒྲ་སྙན་སོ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 ་བཟོ་མཁན་ལ་རག་ལས་ཡོད་རེད། ཨ་ནི་འདི་ལ་ང་ཚོ་གུས་གུས་ལབ་ནས་ཞུ་གི་རེད། གུས་གུས། སྔོན་མ་བོད་དེ་བ་ལ་ཨ་ནི་ད་ང་ཚོ་ར་གི་རྒྱུ་མ་ཡོད་ར། ར་གི་རྒྱུ་མ་དེ་མར་སྐམ་བྱས། ཨ་ནི་དེ་ལ་ཡང་གུས་གུས་བེད་སྤྱོད་བཏང་གི་ཡོད་རེད་ཟེར་གི་འདུག་འོ་བྱས་ནས་ང་ཚོ་གི་གུས་གུས་ཟེར་གི་འདུག་རྒྱུ་མ་གི་སྐུད་པ་ལབ་ནས་ཞུ་གི་ཡོད་རེད། གུས་གུས་རང་བེད་སྤྱོད་བྱེད་ཀྱི་འདུག་ཕྱིས་སུ་ད་ང་ཚོ་རྒྱ་གར་ལ་ཨ་ནི་ད་འགྱིག་གི་སྐུད་པ་རང་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་ད་འདི་ལ་ང་ཚོ་འདི་གི་འདི་ དེ་ཤིང་གཅིག་འདུག་འདི་ལ་ཡང་ང་ཚོ་གི་ཐེ་པང་ལབ་ནས་ཞུ་དགོས་རེད། གང་ལྟར་ཐེབས་རྒྱག་ས་གི་ས་ཆ་དེ་ལ་ཡང་ཐེ་པང་ལབ་ནས་ཞུ་དགོས་རེད། ཨ་ནི་སྤྱིར་བཏང་གི་ད་ཐེ་པང་གི་ཤིང་དེ་ལ་ཡང་ཤིང་ཙན་དན་བེད་སྤྱོད་བཏང་གི་ཡོད་ས་རེད། ག་ཅི་ལབ་ན། ད་ཐེབས་དེ་མང་པོ་མནན་དགོས་ཡོད་དུས་ཨ་ནི་ཙན་དན་ཤིང་དེ་མཁྲེགས་པོ་ཡོད་དུས་ཙམ་པ་ལ་ཨ་ནི་ད་ཤིང་ལ་འགྱུར་བ་མ་འགྲོ་བའི་ཆེད་དུ་ཨ་ནི་ང་ཚོ་གི་ཙན་དན་ཤིང་བེད་སྤྱོད་བཏང་གི་ཡོད་རེད། འདི་ལ་ངས་ད་གིན་ཞུས་ནང་བཞིན་འདི་ལ་ཡང་ང་ཆུ་བུར་ཞུ་དགོས་རེད། ཆུ་བུར་འདི་ང་རང་ཚོ་གི་བོད་ཀྱི་ཕུར་པ་གི་བཟོ་ལྟ་ཡོད་ཙང་འདི་ལ་ཆུ་བུར་ལབ་ནས་ཞུ་དགོས་རེད། ཨ་ནི་འདི་ལ་ཡང་ད་ཡལ་ག་ལབ་ནས་ཞུ་དགོས་རེད། ཡལ་ག་འདི་སྔོན་མ་ཤིང་མཁྲེགས་པོ་འདི་བེད་སྤྱོད་བཏང་གི་ཡོད་ས་རེད། ཕྱིས་སུ་འདི་ལ་ཡང་གྱི་བཀར་དགོས་རེད། མང་ཆེ་གྱི་བཀར་གྱི་རེད། འདི་ལ་ང་ཚོ་རྟ་མགོ་ཞུ་དགོས་རེད། རྟ་མགོ། རྟ་མགོ་ད་གིན་ཞུས་ནང་བཞིན་རེད། ང་རང་ཕྱིས་སུ་ད་རྟ་མགོ་ཡོད་མ་རེད། ཡིན་ནའི་སྔོན་མ་སྔོན་མ་ཡ་ད་རྟ་མགོ་དང་སེང་གེ་མགོ་དང་འབྲུག་མགོ་འདི་འདྲ་བེད་སྤྱོད་བཏང་དགོས་རེད། ཨ་ནི་འདི་ལ་ང་ཚོ་སེན་ཏི་ལབ་ནས་ཞུ་དགོས་རེད། འདི་ག་ཅི་ཟེར་བ་ཡིན་ན་ད་འདི་སྤྱིར་བཏང་གི་མིང་བཏགས་སྲོལ་འདི་ང་ཚོ་འདི་གི་བཟོ་ལྟ་འདི་སེན་མོ་འདྲ་བོ་དང་ཡང་ཕྱོགས་གཅིག་ནས་ཡང་ལྡེ་མིག་འདྲ་བོ་ཡོད་ས་རེད། དེ་ལ་མིང་གཉིས་འདི་ཕར་སྦྱར་བྱས་ཨ་ནི་འདི་ལ་སེན་ཏི་ལབ་ནས་བཏགས་ཡིན་ས་རེད། ཨ་ནི་ད་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ད་ད་རིང་གི་ལེ་ཚན་གྱི་ཨ་ནི་ད་སྒྲ་སྙན་གྱི་སྐོར་ལ་ཡ་དང་ཨ་ནི་དེ་གི་ཆ་ཤས་སོ་སོའི་མིང་དེ་ཚོའི་སྐོར་ལ་ད་དེ་ཙམ་འདྲ་བོ་ཅིག་ཡིན། ཨ་ནི་ད་གི་ལྷན་རྒྱས་རྣམ་པ་ཚོ་གཟིགས་མཁན་ཚང་མ་ཨ་ནི་གལ་སྲིད་ད་ངེད་ཀྱི་བརྙན་ཐུང་འདི་གཟིགས་བྱས་ཨ་ནི་ད་སོ་སོ་ཅིག་སློབ་སྦྱོང་ཅིག་ལེན་རང་ཡོད་ན་ཨ་ནི་དེ་ག་རང་ཡང་ང་འགྲིག་ས་རེད། ཨ་ནི་མཐའ་མ་དེ་ལ་ཡ་གལ་སྲིད་ད་ངེད་ཀྱི་ཡ་ད་YouTube གི་ཆེ་ནལ་འདི་ཨ་ནི་ལྷན་རྒྱས་ཚོ་གིས་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་གནང་རོགས་གནང་། ཨ་ནི་ངས་རྗེས་མ་ལེ་ཚན་ནང་ལ་ཡ་ངས་ཁྱེད་རང་ཚོ་ལ་ཕན་ཐོགས་པ་དེ་འདྲ་མང་པོ་ཅིག་སྟོན་གྱི་ཡིན། ཨ་ནི་དེ་ག་རང་ཡིན། ཨ་ནི་ད་ངས་ལེ་ཚན་གཉིས་པ་གི་སྐོར་ལ་ཡ་མདོར་བསྡུས་ཞུས་ན་བསམ་སོང་། ལེ་ཚན་གཉིས་པ་ནང་ལོགས་ལ་ངེད་ཀྱིས་ད་ལྟ་ང་རང་ཚོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་85ལ་ད་ཕེབས་ཀྱི་ཡོད་རེད། ད་ངས་ཟླ་བ་གཅིག་གཉིས་ལ་ཉེ་ལམ་ཆགས་བསྡད་ཡོད་རེད། བྱས་ཙང་ངེད་ཀྱིས་ཨ་ནི་གཞས་པ་ཁ་རག་སྤེན་པ་གི་གཞས་འདི་གི་ཨ་ནི་སྒྲ་སྙན་གྱི་དབྱངས་རྟགས་འདི་གའི་དང་ཨ་ནི་འདི་གི་དཀྲོལ་སྟངས་འདི་འདི་ག་འདྲ་ཡིན་མིན་འདི་སྐོར་ལ་ངེད་ཀྱིས་ལེ་ཚན་གཉིས་པ་ནང་བཟོ་གི་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ངེད་ཀྱི་འདི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་ལབ་ཞུ་ཡས་ཡིན། ཐུགས་རྗེ་གནང་།